འཛམ་གླིང་གི་ཕྱུག་བདག་ཆེན་པོ་གསར་གཏོད་པ་ཆེན་པོ་ཨེ་ལོན་མ་སི་ཁི་གི་ཉི་མ་གཅིག་གི་འགྲོ་ལམ་འདུག་སྟངས་འདི་ཅི་འདྲ་ཟིག་ཤེས་སོང་ན། ཁྱོད་རང་ཉིད་ཀྱི་མི་ཚེ་ལ་ཡང་འགྱུར་བ་གཏོང་ཆོག་གི། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། དེ་ནས་ད་དེ་རིང་ཡིན་ན་གི་ཁྱོད་འཛམ་གླིང་གི་ཕྱུག་བདག་ཆེན་པོ་གསར་གཏོད་པ་ཆེན་པོ་ཨེ་ལོན་མ་སི་ཁི་གི་ཉི་མ་གཅིག་གི་བྱ་སྤྱོད་དང་སྤྱིར་བཏང་གི་མི་ཟིག་གི་བྱ་སྤྱོད་གཉིས་ཀྱི་བར་ཁྱད་པར་ཆེ་མོ་ཟིག་ཡོད་གི། ཁྱོད་གསལ་བོ་ཟིག་བཤད། ཐོག་དང་པོ་ཡིན་ན་སྔ་དྲོ་གི་སྤྱོད་ལམ་རེད། ཁོ་ཞོགས་པ་སྔ་མོ་ཆུ་ཚོད་7་པ་གི་སྟེང་ནས་ཡར་ར་ལངས་གི་ཡོད་གི། མཚན་མོ་ལྟ་བུ་ཡིན་ན་ཆེས་ཉུང་མཐའ་ཡང་ཆུ་ཚོད་6་ག་གཉིད་སྐྱིད་པོ་ཟིག་མ་ཁུག་པ་ཡིན་ན། ཕྱིའི་ཉིན་དཀར་ལས་ཀ་བྱེད་དུས་ནུས་ཤུགས་མེད་པ་ལ་སོགས་པའི་བྱ་བ་ཡག་པོ་ཟིག་མི་འགྲུབ་གི་ཟེར་བཤད་འདུག་གི། དེ་ནས་ཡར་ར་ལངས་མ་ཐག་ཏུ་ཆེས་གཙོ་བོ་ལས་དགོས་རྒྱུ་རྒྱུན་ལྡན་གྱི་ལས་ཁུངས་ཀྱི་ནང་གི་ཆེས་གལ་ཆེ་བའི་ཡིག་ཟམ་ལ་སོགས་པ་ཞིབ་འཇུག་ཡས་དང་ཡས་ལན་འདེབས་རྒྱུ་འདི་རེད། དེ་ནས་དེའི་རྗེས་ནས་ཆུ་ཚན་གྱི་ལུས་ཕུང་བཀྲུ་རྒྱུ་དེ་རེད། ཁོས་རྒྱུན་ལྡན་གྱི་ཞོགས་པ་སྔ་མོ་ལུས་ཕུང་བཀྲུས་པ་ཡིན་ན་ཁམས་དྭངས་བ་དང་བྱ་བ་ལ་སོགས་པ་སྒྲུབ་དུས་ན་ནུས་ཤུགས་ཡོད་ནས་ཕན་ཐོགས་ཡོད་གི་ཟེར་བཤད་འདུག་གི། དེ་ནས་ཁོས་ཞོགས་ཇ་འཐུང་རྒྱུ་དེ་རེད། ཚིག་ཇ་ཕོར་བ་གཅིག་གིས་ཞོགས་ཇ་གི་ཚབ་ནོན་ནོ་ཡིན་ནོ་མ་གཏོགས། རྒྱུན་ལྡན་གྱི་ལྷོད་པ་བབས་པའི་ཞོགས་ཇ་འཐུང་ཐུབ་གི་མེད་གི། གལ་ཏེ་ཞོགས་ཇ་ལྷོད་ད་བབས་པའི་འཐུང་བ་ཡིན་ན། ཁོས་སྒོ་ང་སྣུམ་སྲེག་ཡས་བཞག་ནོ་ཨམ་ལེ་ཊི་ཟེར་གོ་ནོ་འདི་ཟ་དགོས་གི། དེ་ནས་དེའི་རྗེས་ནས་ཁོང་གི་བུ་ཕྲུག་ལ་སོགས་པ་སློབ་གྲྭ་སྐྱེལ་གི་ཡོད་གི། རྒྱུན་ལྡན་གྱི་ཁོས་བཤད་པ་ཡིན་ན། ཁྱོད་ལས་ཀ་ཅི་ཙམ་བྲེལ་ཟིང་ཆེ་བ་ཡིན་ན། ཁྱིམ་ཚང་དང་བུ་ཕྲུག་ལ་སོགས་པ་གསོ་སྐྱོང་ཡག་པོ་ཟིག་བྱེད་མ་ཐུབ་པ་ཡིན་ན། ཁྱོད་མི་ཚེའི་ནང་བདེ་སྐྱིད་རྩ་བ་ཉིད་ནས་ཡོང་མི་ཐུབ་གི་ཟེར་བཤད་འདུག། དེའི་རྗེས་ནས་དངོས་སུ་ལས་གཞི་ག་འགྲོ་རྒྱུ་རེད། ཁོ་རྒྱུན་ལྡན་གྱི་ལས་གཞི་བྱེད་ས་གཟའ་ཟླ་བ་དང་པ་སངས་གཉིས་ཀ་སི་པེ་སི་ཨེག་སི་ནང་ནས་ལས་གཞི་བྱེད་ཀྱི་ཡོད་གི་ལ། ལྷག་མ་ཆ་ག་ཊེ་སི་ལ་དང་ཊུའི་ཊར་གཉིས་ཀའི་ལས་ཁུངས་ནང་ནས་ལས་གཞི་བྱེད་ཀྱི་ཡོད་གི། ཁོ་རྒྱུན་ལྡན་གྱི་ལས་གཞི་བྱེད་དུས་ན། ལས་གཞི་གི་ཆུ་ཚོད་འཕྲོ་བརླག་མི་འགྲོ་རྒྱུའི་ཆེད་དུ་སྐར་མ་5་རེ་5་རེ་གི་མཚམས་ནས་རང་ཉིད་ལ་ཕྱིར་དྲན་ཡས་དང་ཡས་རང་ཉིད་ཀྱི་སྒྲུབ་དགོས་པའི་བྱ་བ་འདིའི་སྟེང་དམིགས་པ་གཏད་ཐུབ་ཀྱི་ཡོད་མེད་ལྟ་གི་ཡོད་གི། དེ་ནས་གཉིས་པ་ཡིན་ན་ཕྱི་དྲོ་གི་ཆུ་ཚོད་རེད། རྒྱུན་ལྡན་གྱི་ཁོའི་ཕྱི་དྲོ་གི་ཆུ་ཚོད་གཏོང་ས་ཞིག་ཏུ་ཚོགས་འདུ་གལ་ཆེན་འཚོགས་རྒྱུ་དེ་རེད། ཡིན་ནའང་ཁོ་ཚོགས་འདུ་འཚོགས་དུས་ན་དོན་མེད་ཀྱི་དོན་དག་མང་པོ་ཞིག་དེའི་སྟེང་གྲོས་བསྡུར་ཡེད་རྒྱུ་དང་དུས་ཚོད་འཕྲོ་བརླག་ཡེད་རྒྱུ་མི་དགའ་གི། ཁོའི་དུས་ཚོད་བཀོལ་ས་ཆེས་གཙོ་བོ་ཞིག་ཏུ་ཅ་དངོས་གསར་བཟོ་གི་འཆར་འགོད་དང་བཟོ་སྐྲུན་གྱི་ལག་ལེན་དངོས་ཀྱི་སྟེང་བཀོལ་གི་ཡོད་གི། མཚམས་ལ་ལར་ཁོའི་མ་འོངས་པའི་ལས་བྱ་དང་སློབ་སྦྱོང་ལ་སོགས་པའི་ཆེད་དུ་བསམ་བློ་བཏང་བཞག་དུས་ཆུ་ཚོད་འགའ་རེ་ཡང་ཅི་ཙམ་སོང་བ་མི་ཤེས་པའི་དུས་ཚོད་མང་གི། དེ་ནས་གསུམ་པ་ཡིན་ན་མཚན་མོ་གི་ཆུ་ཚོད་རེད། མཚན་མོ་ཆུ་ཚོད་10་པ་གི་སྟེང་ང་ཁོ་ལས་གཞི་གྲོལ་བཏང་ཡས་ཕྱིར་རང་ཁྱིམ་མ་ལོག་གི་ཡོད་གི། ཁོ་རང་ཁྱིམ་དུ་ཐོན་མ་ཐག་ཏུ་རང་གི་བྱིས་པ་དང་ཁྱིམ་ཚང་ལ་སོགས་པ་དང་མཉམ་དུ་ཟ་མ་ཟ་རྒྱུ་འདི་རེད། མ་སི་ཁི་ཆེས་དགའ་ས་གི་ཟ་མ་ཡིན་ན་ཤ་སྲེག་དང་ཧེམ་བག། མཚམས་ལ་ལར་ཆང་དམར་དང་ཝི་སི་ཁི་ལ་སོགས་པ་ཡང་ཅུང་ཙམ་རེ་འཐུང་གི་ཡོད་གི། དེའི་རྗེས་ནས་ཁོ་རང་ཉིད་ཀྱི་བྱིས་པ་ལ་སོགས་པ་ཉལ་སའི་ནང་ནས་ཉར་རྗེས། ཁོ་རང་ཉིད་ཀྱི་དཔེ་ཀློག་བྱེད་རྒྱུ་དང་རྒྱུན་ལྡན་གྱི་གི་ཆུ་འགུལ་རིས་ཀྱི་གློག་བརྙན་སྣ་ཚོགས་ཡང་ལྟ་གི་ཡོད་གི། དེ་ནས་ཆུ་ཚོད་1་གི་སྟེང་ཐོན་དུས་སང་ཉིན་གྱི་བྱ་བ་ཡག་པོ་ཟིག་འགྲུབ་རྒྱུའི་ཆེད་དུ་ཉལ་སའི་ནང་ནས་ཐད་ཀར་དུ་ཉལ་འཇོག་རྒྱུ་འདི་རེད། མདོར་བསྡུ་ན་ཁོང་གིས་འགྲོ་བ་མིའི་རིགས་ཀྱི་རིགས་རྒྱུད་དང་དཔལ་ཡོན་ལ་སོགས་པ་དར་སྤེལ་གཏོང་རྒྱུ་དེ་དང་འཛམ་བུ་གླིང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་འབད་བརྩོན་ཡེད་རྒྱུ་དམིགས་ཡུལ་བཟུང་བཏང་ཡས། ལོ་གཅིག་གི་ནང་ཉི་མ་གཅིག་ཡང་ངལ་གསོ་གི་མེད་པར་མུ་མཐུད་ནས་ཉི་མ་རེ་རེ་བཞིན་དུ་འབད་བརྩོན་བསྟེན་བཞིན་པ་འདི་འདྲ་རེད། འདི་དང་འདི་ལྟ་བུའི་ང་ཚོའི་མི་ཚེའི་ལེགས་ལམ་དུ་འཁྲིད་པའི་འཛམ་བུ་གླིང་གི་མི་སྣ་གལ་ཆེན་མང་པོ་ཞིག་གི་འཚོ་བ་ལ་རྒྱུས་ལོན་བྱེད་འདོད་ན། རྣམ་པ་ཚོས་སྙིང་དམར་མནན་ནས་དོ་ཁུར་བྱེད་རྒྱུ་མ་བརྗེད། འདི་ནི་ཟངས་དཀར་ཆ་འཕྲིན་ལག་རྩལ་ཚང་གི་དྲ་ལམ་ཚོང་ལས་སྡེ་ཚན་ཡིན། ཁ་པར་དང་རྩིས་འཕྲུལ། ངོ་དེབ། པར་ཆས། ད་དུང་ང་ཚོའི་ས་གནས་ན་བཙོང་རྒྱུ་མེད་ནི་གི་ཚོང་རྫས་མང་པོ་ཞིག་ཉོ་འདོད་ན། ང་ཚོར་འབྲེལ་བ་བྱེད་རྒྱུ་མ་བརྗེད། འབྲེལ་བ་བྱེད་ས་དེ་སྐད་འཕྲིན་ཨང་གྲངས་འདི་ཡིན། འཆར་ངོས་པར་རྒྱུ་བ་ཞོག་ད་ཆོག། བཀའ་དྲིན་ཆེ།